ཡ། ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་ངས་འདི་ནས་མར་བཀའ་མོལ་ག་རེ་ཞུ་ཡ་ཡིན་ལབ་ན། ཁ་སང་ཉེ་ཆར་ང་ལ་ཡང་མི་གཅིག་གིས་དྲི་བ་ཅིག་བཏང་སོང་བ། དྲི་བ་འདི་ཕྱོགས་གཅིག་ནས་བལྟས་པ་ཡིན་ན་ལས་སླ་པོ་ཡོད་བཟོ་འདྲ་བྱས། ཡང་ཕྱོགས་གཞན་དག་ཅིག་ནས་འདུག་བལྟས་པ་ཡིན་ན་ཡང་ཏོག་ཙམ་དཀའ་ལས་ཁག་པོ་ཡོད་འདུག་བཟོ་འདྲ་བྱས། དེ་འདྲ་ཅིག་ཡིན་པ་ཡིན་ཙང་དྲི་བ་འདི་ཡང་ཏོག་ཙམ་གནད་འགག་ཡང་ཚ་པོ་ཡིན་འདུག་བཟོ་འདྲ་བྱས། དེ་འདྲ་ཡིན་དུས་ངས་ཀྱིས་དེ་རིང་འདི་སྐོར་ལ་ཡང་ཅིག་འགྲེལ་བཤད་འདྲ་བོ་ཅིག་ཞུ་ཐུབ་ན་བསམ་སོང་། ད་ཁོང་གི་དྲི་བ་འདྲ་བོ་དེ་ག་རེ་རེད་ཞུས་པ་ཡིན་ན། ཐོས་བསམ་སྒོམ་གསུམ་ལབ་ན་ག་རེ་ལབ་རེད་ཟེར་དྲི་བ་དེ་རེད། ད་དྲི་བ་འདི་ཕྱོགས་གཞན་དག་ཅིག་ནས་སྐད་ཆ་དྲིས་པ་ཡིན་ན་འདི་ག་རེ་ཟེར་དགོས་ཟེར་ན། ཐོས་བྱུང་གི་ཤེས་རབ་ཟེར་ན་ག་འདྲ་ཅིག་ལབ་དགོས་རེད། བསམ་བྱུང་གི་ཤེས་རབ་ཟེར་ན་ག་འདྲ་ཅིག་ལབ་དགོས་རེད། སྒོམ་བྱུང་གི་ཤེས་རབ་ཟེར་ན་ག་འདྲ་ཅིག་ལབ་དགོས་རེད་ཟེར། ད་འདི་དོན་དག་འདྲ་བོ་འདི་དེ་རེད་ད། ཐོས་བྱུང་གི་ཤེས་རབ་ལབ་འོང་དུས་ཙམ་པ་ལ་ཡ། ང་རང་ཚོ་ནམ་རྒྱུན་དཔེར་ན་སློབ་ཚན་འདྲ་བོ་ཅིག་ཁྲིད་པ་ཡིན་ན། དཔེར་ན་དགེ་རྒན་གྱིས་འཛིན་གྲྭ་ནང་ལ་སློབ་ཚན་ཁྲིད་པ་བྱས། ཡང་མིན་ན་སློབ་ཕྲུག་ཅིག་གིས་སོ་སོའི་ནང་ལ་ཡིན་ན་འདྲ། སོ་སོའི་ཤག་ལ་ཨ་ནི་ག་ཟེར་བ་རེད། ཅིག་བརྗོད་གཞི་གཅིག་གི་སྒང་ལ་ཡང་དེབ་ཀློག་འོ་ད་འདི་འདྲའི་འདྲ་བོ་བྱས་པ་ཡིན་ན། འདི་གི་ནང་དོན་འདྲ་བོ་ཞིག་ཡོད་རེད། དགེ་རྒན་གྱིས་སློབ་ཁྲིད་བྱས་པ་ཡིན་ན་འདྲ་འདུག་སོ་སོའི་གི་དེབ་ཀློག་པ་ཡིན་ན་འདྲ་འདུག་འདི་གི་ནང་དོན་འདི་གོ་བ་ཡག་པོ་ཆགས་པ་ཡིན་ན། དཔེར་ན་དཔེ་འདྲ་བོ་ཆ་བཞག་ན། དཔེར་ན་བརྗོད་གཞི་འདྲ་བོ་ཞིག་མི་རྟག་པའི་སྐོར་ལ་ང་ཚོས་སློབ་སྦྱོང་བྱེད་ཀྱི་ཡོད་པ་ཆ་བཞག་བྱས་ཙང་དང་པོ་དགེ་རྒན་གྱིས་བསླབ་དུས་ཡིན་ན་འདྲ་འདུག་སོ་སོའི་དེབ་ཀློག་པ་ཡིན་ན་འདྲ་འདུག་དཔེ་ཆ་ཀློག་པ་ཡིན་ན་འདྲ་འདུག་དཀའ་ལས་ཁག་པོ་འདྲ་ཞིག་ཡོད་རེད། ད་རྗེས་ལ་ཡ་ཨ་ནི་སློབ་ཁྲིད་བྱས། དེབ་ཀློག་དཔེ་ཆ་ཀློག་མང་པོ་བྱས་ན་དགའ་རོགས་སུ་ནི་མི་རྟག་པ་ཟེར་ན་དེ་འདྲ་ཅིག་ཡིན་ས་རེད་ཟེར་ནས་ཀླད་པ་ནང་ལོགས་ལ་ཡ་གོ་བ་ཅིག་ཆགས་ཐུབ་པ། གོ་བ་དེ་ཡག་པོ་ཅིག་ཆགས་ཐུབ་པ་བྱུང་ན། ད་དེ་ལ་ཡ་ཐོས་བྱུང་གི་ཤེས་རབ་ཟེར། གོ་བདེ་བོ་བྱས་ནས་ཞུ་དགོས་པ། ཐོས་བྱུང་གི་ཤེས་རབ་ཟེར་ན་དེ་འདྲའི་འདྲ་བོ་ཞིག་ལབ་ཡོད། ད་བསམ་བྱུང་གི་ཤེས་རབ་ཟེར་ཞིག་འདུག་བསམ་བྱུང་གི་ཤེས་རབ་འདི་དགེ་རྒན་གྱིས་སློབ་ཁྲིད་བྱས་པ་དང་། ཨ་ནི་སོ་སོའི་གི་དེབ་ནང་ལོགས་ལ་ཤེས་པ་ད་ག་རང་གིས་བློ་ཡིད་མ་ཚིམ་པ་བྱས། དེ་ལ་ཡ་དཔྱད་པ་བྱས་ནས་བརྟག་དཔྱད་བྱས་ནས། ད་དབྱིན་ཇིའི་གི་ཚིག་ལ་ཞུས་ན་ཨིན་ཝེ་སི་ཊི་གེ་ཤན། ཡང་ན་ག་རེ་རི་སར་ཆི། དགེ་རྒན་གྱི་བསླབ་དགོས་དང་དེབ་ནང་ལོགས་ལ་ཨ་ནི་བྲིས་བཞག་རྒྱུ་གཅིག་པོ་གི་བློ་ཡིད་མ་ཚིམ་པ་བྱས། བརྟག་དཔྱད་བྱས་ཞིབ་འཇུག་བྱས་ནས། ད་ད་གིན་མི་རྟག་པ་ཟེར་ན་དེ་འདྲ་ཡིན་ས་རེད་ཟེར་གོ་བ་རག་བཞག་རྒྱུ་བྱོས་ར། དེ་གོ་བ་འདི་ཨ་ནི་སོ་སོའི་གི་བརྟག་དཔྱད་བྱས་པ་དང་ཞིབ་འཇུག་བྱས་པ་ལ་བརྟེན་སེམས་ནང་ལ་ངེས་པ་ཞིག་རྙེད་ཡོད། དབྱིན་ཇིའི་ཚིག་ལ་ཞུས་ན་ཀོན་ཝིན་སི་ལབ་ཡོད། ཀོན་ཝིན་སི་བྱུང་བ་ཡིན་ན་ཨ་ནི་ག་རེ་ཆགས་ཀྱི་ཡོད་ལབ་ན། ད་བསམ་བྱུང་གི་ཤེས་རབ་ཟེར། ད་སྒོམ་བྱུང་གི་ཤེས་རབ་ཟེར་ལབ་ན་ག་རེ་ལབ་ཡོད་ལབ་ན། ཨ་ནི་དཔེར་ན་ང་རང་ཚོ་སློབ་སྦྱོང་ཤེས་བཞག་རྒྱུ་མང་པོ་ཡོད་ར། ཐོས་བྱུང་གི་ཤེས་རབ་ཀྱི་ཐོག་ནས་ཤེས་པ་ཡིན་ན་འདྲ་འདུག་བསམ་བྱུང་གི་ཤེས་རབ་ཐོག་ནས་ཤེས་པ་ཡིན་ན་འདྲ་འདུག་དེ་ཤེས་བཞག་རྒྱུ་གི་སློབ་སྦྱོང་འདི་སོ་སོའི་མི་ཚེ་དང་སློབ་སྦྱོང་གཉིས་དེ་ལོགས་ཀ་འདྲ་བོ་ཞིག་བསྡད་བསྡད་པ་བཟོ་འདྲ་བྱས། སློབ་སྦྱོང་འདི་ཁོ་རང་ཁོ་རང་གཅིག་བྱས། སོ་སོའི་མི་ཚེ་དེ་ལོགས་ཀ་འདྲ་བོ་བྱས། སོ་སོའི་མི་ཚེ་དང་སློབ་སྦྱོང་གཉིས་བར་ལ་འབྲེལ་བ་ཞེ་དྲག་མེད་བསྡད་པ་བཟོ་འདྲ་ཞིག་ཆགས་ཀྱི་ཡོད། ད་འདི་གཉིས་འབྲེལ་བ་ཡག་པོ་ཅིག་བཟོ་ཡ་ལ་ཡ་ཨ་ནི་སྒོམ་བྱུང་གི་ཤེས་རབ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་སྒོམ་བྱུང་གི་ཤེས་རབ་ལབ་ན་ད་གིན་ང་ཚོ་དཔེ་བཞག་ཡ་གི་མི་རྟག་པ་ཟེར་ཞིག་འདུག་མི་རྟག་པ་འདི་བསམ་བྱུང་གི་ཤེས་རབ་དང་ཨ་ནི་ཐོས་བྱུང་གི་ཤེས་རབ་ཀྱི་ཐོག་ནས་ཤེས་བཞག་རྒྱུ་གི་མི་རྟག་པ་འདི། འདི་མི་རྟག་པའི་གོ་བ་འདི་ངེས་པ་རྙེད་བཞག་རྒྱུ་འདི། ད་དེ་ལ་ཡང་རྩེ་གཅིག་ཏུ་བར་ཡང་ནས་ཡང་དུ་འདྲིས་པར་བྱེད་དགོས། རྩེ་གཅིག་ཏུ་བསྒོམས་ནས་མི་རྟག་པ་ཟེར་བ་ཡང་ནས་ཡང་དུ་འདྲིས་པར་བྱེད་ནས། ཨ་ནི་སྒོམ་རྒྱབ་པའི་སྒང་ལ་ཡིན་ན་ཡང་ཨ་ནི་སེམས་ནང་ལོགས་ཚོར་བ་ཤུགས་ཆེན་པོ་ཞིག་ཡོང་གི་ཡོད་པ་མ་ཟད། ཨ་ནི་སྒོམ་མ་རྒྱབ་པའི་གནས་སྐབས་ལ་ཡང་ག་བ་ལ་བལྟས་པ་ཡིན་ན་ཚང་མ་ལ་མི་རྟག་པ་ཟེར་ཡ་འདི་ཅིག་ག་བ་ཡིན་ན་ཡང་ཤར་ཐུབ་ཡ་དང་ཚོར་ཐུབ་ཡ། འོ་འདི་འདྲ་ཅིག་ཡོང་གི་འདུག་ན་ཨ་ནི་སྒོམ་བྱུང་གི་ཤེས་རབ་ཟེར་ཡ་འདི་ཡག་པོ་ཆགས་ཀྱི་ཡོད་རེད་ཅེས་འོ་འདི་ཞུ་ཡ་ཡིན། བྱས་ཙང་ད་ཁྱེད་རང་ཚོ་ལ་ཡ་ཐོས་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ་དང་སྒོམ་བྱུང་གི་ཤེས་རབ་ཟེར་ན་ག་འདྲ་ཅིག་ལབ་ཀྱི་ཡོད་མེད་དེ་ད་གོ་བ་འདྲ་བོ་ཅིག་ཕྲན་བུ་ཅིག་རག་ཡོང་བའི་རེ་བ་ཞུ་གི་ཡོད། ད་ངས་ཁྱེད་རང་ཚོ་ལ་ཡ་གནད་འགག་ཚ་བོ་འདྲ་བོ་ཅིག་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ཐོས་བྱུང་གི་ཤེས་རབ་ཀྱིས་ང་ཚོའི་མིའི་མི་ཚེ་ནང་ལོགས་ལ་ཡ་ཕན་ཐོགས་པ་དང་། མི་འདི་ཡག་པོ་ཆགས་ཡ་དང་། མི་འདི་བསམ་བློ་འགྱུར་བ་ཐེབས་ཡོང་གི་རེད་པས་ཟེར་ན་ཡོང་ཡ་ཡོད་རེད་ད། ཡིན་ན་ཡང་འདི་ཞེ་དྲག་གི་དཀའ་ལས་ཁག་པོ་རེད་ད། ཐོས་བྱུང་གི་ཤེས་རབ་གཅིག་པོ་ཙམ་གྱིས་དཀའ་ལས་ཁག་པོ་རེད། བྱས་ཙང་བསམ་བྱུང་གི་ཤེས་རབ་དེ་དགོས་ཀྱི་ཡོད་ད། བྱས་ཙང་མི་དེ་འགྱུར་བ་ཐེབས་ཡ་དང་མི་དེ་གི་བསམ་བློ་དེ་ག་ལེ་ག་ལེ་འགྱུར་བ་འགྲོ་ཡ་ལ་ཐོས་བྱུང་གི་ཤེས་རབ་གཅིག་པོ་ཕན་གྱི་ཡོད་མ་རེད། བསམ་བྱུང་གི་ཤེས་རབ་དེ་དགོས་ཀྱི་ཡོད་ད། ད་ཡིན་ན་ཡང་ཐོས་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ་གཅིག་པོ་ལ་བརྟེན་ནས་ཨ་ནི་མི་དེ་གི་བསམ་བློ་འགྱུར་བ་ཐེབས་ཐུབ་ཡ་དང་མི་དེ་འགྱུར་བ་འགྲོ་གི་རེད་པས་ཟེར་ན་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་རིང་སང་ང་རང་ཚོ་མི་ཚེ་ནང་ལོགས་དཔེ་ཆ་ལྟ་མཁན། ད་དགོན་པའི་ནང་ལ་ཞུགས་ནས་སློབ་སྦྱོང་ཞེ་པོ་ཅིག་ཐོན་མྱོང་མཁན་དགེ་བཤེས་ཆེན་པོ་ཡིན་བསྡད་མཁན་དེ་འདྲ་ཡིན་ན་ཡང་ཐོས་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ་ཡག་པོ་ཡོད་རེད། ཡིན་ནའི་སྒོམ་བྱུང་གི་ཤེས་རབ་འདི་མེད་པ་ལ་བརྟེན་ནས་ཨ་ནི་ཅིག་ག་ལབ་རེད། དགེ་བཤེས་ཆེན་པོ་ཡིན་པ་ཡིན་ན་དཔེ་ཆ་བ་སྐད་གྲགས་ཚ་པོ་དེ་འདྲ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ཕྱིའི་ཀུན་སྤྱོད་ཡག་པོ་མེད་བསྡད་པ། སྤྱི་ཚོགས་ཀྱི་ལྟ་སྟངས་ཡག་པོ་མེད་བསྡད་པ། སོ་སོ་ཡིན་ན་ཡང་ག་དུས་ཡིན་ན་ཡང་ཅིག་ཡོད་ར་ཅིག་ཆོས་ཉམས་ལེན་ཟེར་ཡ་དེ་དང་བྱམས་སྙིང་རྗེ་ཟེར་ཡ་དང་དེ་འདྲ་རྩ་བ་ཉིད་ནས་མེད་བསྡད་པ་བཟོ་འདྲ་ཅིག་སྤྱི་ཚོགས་ལ་ཡ་ལྟ་སྟངས་ཁྱོན་ནས་ཡག་པོ་མེད་བསྡད་པ་བཟོ་འདྲ་ཅིག་དེ་འདྲ་ཡོང་གི་རེད། བྱས་ཙང་ང་རང་ཚོའི་མི་ཚེ་ནང་ལོགས་ལ་ཡ་མི་ཁོ་རང་འགྱུར་བ་ཐེབས་ཡ་དང་མི་དེ་གི་བསམ་བློ་དེ་འགྱུར་བ་ཐེབས་ཡ་ལ་ཡ་ངེས་པར་དུ་ད་སྒོམ་བྱུང་གི་ཤེས་རབ་དེ་དགོས་ཡ་གལ་ཆེན་པོ་རེད། སྒོམ་བྱུང་གི་ཤེས་རབ་དེ་ཡོད་ན་100%ད་མི་དེ་གི་བསམ་བློ་དེ་འགྱུར་བ་ཐེབས་ཀྱི་རེད་ལ། མི་དེ་གི་བསམ་བློ་དེ་འགྱུར་བ་ཐེབས་ཡ་ན་མི་ཁོ་རང་འགྱུར་བ་ཐེབས་ཀྱི་རེད། མི་དེ་གི་ནང་བསམ་བློ་དང་ཕྱིའི་ལུས་དང་ངག་གི་ཀུན་སྤྱོད་དེ་གའི་ཚང་མ་ཡོད་ར། ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ཚང་མ་འགྱུར་བ་ཐེབས་དགོས་ཡ། དང་པོ་འགྱུར་བ་དེ་ག་བ་ནས་ཐེབས་ཀྱི་རེད། ནང་བསམ་བློ་ནས་ཐེབས་ཀྱི་རེད་བ། ནང་བསམ་བློ་དེ་འགྱུར་བ་ཕྱིན་སོང་ན་ཕྱིའི་ལུས་ཀྱི་ཀུན་སྤྱོད་དང་ཨ་ནི་ངག་གི་ཀུན་སྤྱོད་གཉིས་དེ་ག་ལེ་ག་ལེ་འགྱུར་བ་ཐེབས་ཀྱི་རེད། ད་དེ་འདྲའི་ཆགས་པ་བྱས་ཙང་ཐོས་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ་དང་སྒོམ་བྱུང་གི་ཤེས་རབ་གསུམ་ཀ་ཡ་མ་བྲལ་བ་ཅིག་འགྲོ་དགོས་རེད་ཟེར་ནམ་རྒྱུན་མཁས་པ་ཚོ་གིས་བསླབ་བྱ་ཡང་ནས་ཡང་དུ་གསུངས་ཏེ་ཆགས་ཡོད་རེད་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།